ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་23དང་། ཕྱི་ལོ་2021ལོའི་ཟླ་བ་12པའི་ཚེས་པ་27། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུ་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་སྐུ་ཚེ་འཕེན་པ་རྫོགས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་བཅས་ཀྱིས་ཐུགས་གསོ་མཛད་འདུག་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་ཡེ་ཤུ་བླ་ཆེན་ཊུ་ཊུ་དམ་པ་མཆོག་གི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། རུ་སོག་སྐུ་ཚབ་དོན་གཅོད་ཀྱིས་སོག་ཡུལ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། སིམ་ལ་སྤྱི་ཁྱབ་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུ་བླ་ཆེན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བའི་མཛའ་གྲོགས་Archbishop Desmond Tutu མཆོག་དགུང་གྲངས་90འི་ཐོག་སྐུ་ཚེ་འཕེན་པ་རྫོགས་པའི་གནས་ཚུལ་གསན་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སྲས་མོ་Mpho Tutu མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་སྟེ། ཤུལ་ལུས་ནང་མི་ལྷན་རྒྱས་ལ་ཐུགས་གསོ་སྩལ་གནང་འདུག་དེ་ཡང་ཐུགས་གསོའི་གསུང་འཕྲིན་ནང་སྐུ་ཞབས་Desmond Tutu མཆོག་དང་མགོན་པོ་གང་ཉིད་མཆོག་བློ་བརྟན་འགྱུར་མེད་ཀྱི་མཛའ་གྲོགས་ཤིག་ཡིན་པ་བཀའ་སྩལ་ཞིང་། 2015ལོར་བཞུགས་སྒར་རྡ་རམ་ས་ལར་དམ་པ་ཁོང་དང་ལྷན་དུ་བདུན་ཕྲག་གཅིག་རིང་དུས་ཚོད་བཏང་སྟེ་འཛམ་བུ་གླིང་ནང་ཞི་བདེ་དང་བདེ་སྐྱིད་གོང་མཐོར་ཇི་ལྟར་སྤེལ་རྒྱུའི་སྐོར་ལ་བཀའ་བསྡུར་གྱིས་མཚོན་པའི་ད་བར་ཐེངས་མང་མཇལ་འཕྲད་མཛད་རྒྱུ་བྱུང་བ་དེ་དག་མགོན་པོ་གང་ཉིད་ཀྱི་ཐུགས་ལ་དྲན་གསོ་མཛད་བཞིན་ཡོད་པ་འཁོད་གནང་འདུག་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་Desmond Tutu མཆོག་གི་སྐུ་ཚེ་ཧྲིལ་པོར་མི་གཞན་གྱི་ཆེད་དུ་ཞབས་འདེགས་བསྒྲུབས་ཡོད་ཅིང་། འགྲོ་བ་མིའི་བདེ་སྡུག་ལ་ཐུགས་ཁུར་རྒྱ་ཆེ་བཞེས་མཁན་ཞིག་ཡིན་ཅེས་དང་། དམ་པ་ཁོང་ལ་རྗེས་སུ་ཡི་རང་ཞུ་རྒྱུ་ཡག་ཤོས་དེ་ཁོང་ནང་བཞིན་གཞན་ལ་རོགས་རམ་བྱ་རྒྱུ་དེ་ཡིན་པ་འཁོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛའ་གྲོགས་དང་ལྷོ་ཨ་ཧྥེ་རི་ཁའི་ནང་མི་རིགས་དཀར་ནག་གི་དབྱེ་འབྱེད་མེད་པར་ཚང་མར་དྲང་བདེན་ཡོང་རྒྱུར་ནུས་པ་ཤུགས་ཆེ་འདོན་མཁན་ཡེ་ཤུ་བླ་ཆེན་སྐུ་ཞབས་Desmond Tutu མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་སྐུ་འཁོར་དང་ནང་མི་ལྷན་རྒྱས་ལ་ཐུགས་གསོ་ཞུས་གནང་འདུག་ཞིང་གཤེགས་དམ་པ་ཁོང་གི་ཆེད་དུ་ད་རིང་རེས་གཟའ་ཟླ་བའི་ཕྱི་དྲོ་རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཡང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འདིའི་ནང་ལོགས་ལ་ཡ་ད་གྲོགས་པོ་ཟེར་ནའི་རེད། ངོ་ཤེས་པ་སྙིང་ཉེ་པོ་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེའི་ནང་ལོགས་ནས་ཨ་ནི་གཙོ་བོ་འདྲ་བོ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མི་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་རྒྱ་གར་གྱི་སྲིད་འཛིན་ཟུར་པ་ཚེ་འདས་APJ ཨབ་དུལ་ཀ་ལམ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཀྱི་ཐུགས་ཉེ་པོ་གནང་གི་ཡོད་རེད། ད་ཁོང་འདས་གྲོངས་བྱས་ཟིན་པ་རེད། ཨ་ནི་ད་རིང་དེ་ད་ཁ་སང་Desmond Tutu ཡང་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཀྱི་ཐུགས་ཉེ་པོ་དང་མཛའ་བོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། ཨ་ནི་ཁོང་ད་རིང་ད་ཁ་སང་ཁོང་ད་ཁ་སང་འདས་གྲོངས་ཕྱིན་པ་དེའི་རྐྱེན་བྱས་ཏེ་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཉེ་པོ་ཐུགས་མཛའ་པོ། ཨ་ནི་བོད་དོན་གྱི་ཐོག་ལ་ཡ་དཔེ་མི་སྲིད་ཀྱི་དོ་སྣང་ཆེན་པོ། བོད་དོན་གཅིག་པོ་མ་ཡིན་པའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་མི་མང་ནང་ལ་དཀའ་ངལ་འཕྲད་བསྡད་པ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་གའི་འདི་ལ་ཡ་ཅིག་ཁོ་རང་གི་མཐུན་འགྱུར་དང་རོགས་རམ་ཞུ་ཡ་གི་དེ་འདྲའི་ཐོག་ལ་ཡ་འབད་བརྩོན་ལྷོད་མེད་གནང་མཁན་གྱི་ཨ་ནི་གང་ཟག་ཆགས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཁོང་1931གི་ཕྱི་ཟླ་10པའི་གི་ཚེས་7ལ་ཡ་ལྷོ་ཨ་ཧྥེ་རི་ཀ་གི་ས་ཁུལ་Klerksdorp ཟེར་མཁན་ཅིག་ལ་ཡ་འཁྲུངས་ཤག་ཨ་ནི་དེ་ནས་ད་ནང་མི་ནང་ལོགས་ནས་སྤུ་གུ་གསུམ་པ་ཡིན་པ་བྱས། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁོ་རང་གི་སྐུ་ཟླ་Nomalizo Leah Tutu དང་ཨ་ནི་སྤུ་གུ་བཞི་ཡོད་བསྡད་པ་རེད་ཤག་ཁོང་ཚོ་དེ་གའི་དེ་ད་ལྟ་བསྡད་ཡོད་རེད། ད་སྔོན་མ་1985 86ལོ་ལ་ཡ་ཁོ་རང་ཐེངས་དང་པོ་ཇོ་ནས་སྦུག་ཟེར་ཡ་དེ་ད་ཨ་ཧྥེ་རི་ཀ་གི་དེང་སང་རྒྱལ་ས་ཡོད་ས་གི་ས་ཁུལ་དེ་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཡེ་ཤུ་གི་ཆོས་པ་ནང་ལོགས་ནས་ད་བི་ཤོབ་ཟེར་ཡ་དེ་གི་གོ་གནས་དེ་མི་རིགས་ནག་པོ་ཅིག་ལ་ཡ་ཐེངས་དང་པོ་ཨ་ནི་འགན་འཁྱེར་ཡ་གི་གོ་སྐབས་དེ་འདྲས་བྱུང་ཤག་དེའི་རྗེས་ལ་ཨ་ནི་ཀེབ་ཊའུན་ཟེར་ཡ་དེ་ཡང་ཨ་ཧྥེ་རི་ཀ་གི་ལྷོ་ངོས་ལ་གྲོང་ཁྱེར་ཅིག་ཡོད་རེད། དེའི་ནང་ལོགས་ཀྱི་དེའི་གི་ཨ་ནི་Archbishop གི་གནང་བ་དང་། ཨ་ནི་ལྷོ་ཨ་ཧྥེ་རི་ཀའི་གི་ཡེ་ཤུ་གི་ད་ང་ཚོ་དགོན་པ་ཟེར་བ་རེད་པ། དགོན་པ་དེ་གའི་དེ་མཐུན་ཚོགས་ཀྱི་ཨ་ནི་གཙོ་སྐྱོང་དེ་ཁོ་རང་གིས་གནང་བ་དེ་འདྲ་བྱུང་ཤག་ད་1984ལོ་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་ཡ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡ་དེ་ཡང་རྒྱུ་མཚན་གཙོ་བོ་དེ་ཨ་ནི་འཚེ་བ་མེད་པའི་གི་ལས་འགུལ་སྤེལ་ཡ་དང་། ཨ་ནི་ལྷོ་ཨ་ཧྥེ་རི་ཀ་ནང་ལོགས་ལ་མི་རིགས་དཀར་ནག་གི་དབྱེ་འབྱེད་ཡོད་པའི་གི་དཀའ་རྙོག་ག་རེ་ཡིན་པ་ཡིན་ནའི་འཚེ་བ་མེད་པ་དང་། ཨ་ནི་མི་མང་ཚང་མ་ཅིག་ད་མཉམ་རུབ་ཀྱི་ནུས་པ་བཏོན་པའི་ཐོག་ནས་ཨ་ནི་ཕྱག་ལས་གནང་བ་འདི་གཙོ་བོ་གྱུར་པའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཤག་ད་འདི་ལོ་ལྔ་གི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད་པ། འདུག་སེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་Templeton Award ཟེར་ཞིག་ཡོད་རེད། དེའི་སྐུ་མདུན་གྱིས་བཞེས་གནང་ཡོད་རེད། ད་ནང་བཞིན་བྱས་ནས་Desmond Tutu གིས་2013གྱི་ལོ་ལ་ཨ་ནི་Templeton Award འདུག་སེ་བཞེས་གནང་ཤག་ད་རྡ་རམ་ས་ལ་ལ་ཁོང་ཐེངས་མ་དང་པོ་ཕེབས་ཡ་དེ་2012ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མགྲོན་རང་བྱས་བྱས་རྡ་རམ་ས་ལ་ལ་འདུག་སེ་ཕེབས་པ་རེད། དེ་ག་ནང་བཞིན་བྱས་ནས་2015གི་ལོ་ལ་སླར་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་པའི་གྱ་སྟོན་གྱི་སྔོན་དེ་བ་ལ་ཡ་ཨ་ནི་རྡ་རམ་ས་ལ་ཕེབས། སྐབས་དེ་དུས་ང་སྤྱི་འཐུས་ཚོགས་གཙོ་ཡིན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། དེ་དུས་སྐབས་དེ་དུས་ང་གཉིས་གཉིས་ཀ་མི་གནམ་གྲུ་ཐང་ཁ་ལ་ཕེབས་བསུ་བཅར་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་Desmond Tutu གཉིས་ཐུགས་མཉེས་པོ་ག་ཚོད་ཡོད་མེད་དེ་ག་དེ་ང་ཚོ་དངོས་སུ་མཇལ་ཡག་གི་གོ་སྐབས་དེ་འདྲའི་བྱུང་བ་རེད། ཁོང་རྣམ་པ་གཉིས་འཛོམས་པའི་སྐབས་ལ། ཅིག་ད་བྱིས་པ་ཆུང་ཆུང་གཉིས་འཛོམས་པ་ནང་བཞིན་བྱས་ནས་ཕར་ཚུར་བརྙས་བཙའ་ཡ་དང་ཐུགས་འགྲིག་པོ་ག་ཚོད་ཡོད་མེད་ཀྱི་རྟགས་མཚན་འདི་གའི་ཚང་མ་ལོ་ང་ཚོ་དེ་དུས་མཇལ་ཡ་འདུག་བྱས་ནས་གོ་སྐབས་བྱུང་བ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ད་ལྟ་ཨ་ནི་ད་དགའ་བ་བསྐྲུན་ཡ་ཟེར་བ་རེད། དེབ་དེ་Book of Joy ཟེར་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་Desmond Tutu གཉིས་ལྷན་རྒྱས་ཀྱི་ཐོག་ནས་ལྗགས་རྩོམ་གནང་བཞག་པའི་དེབ་དེ་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་མང་པོ་ཅིག་ལྟ་ཡ་དང་ཀློག་ཡ་དང་དོ་སྣང་སྤྲད་སའི་གི་དེབ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་སྒང་ལ་ཡ་གློག་བརྙན་ཅིག་བཟོས་ནས་གློག་བརྙན་འདི་ཨ་ནི་Mission Joy ལབ་ནས་དགའ་བདེ་བསྐྲུན་ཡ་གི་དམིགས་ཡུལ་ཅིག་ཟིན། ཨ་ནི་དེའི་སྒང་ནས་ཨ་ནི་Finding Happiness in Troubled Times ཞེས་ཡ་དེ་ད་དུས་དཀའ་ངལ་ཡོད་པའི་གི་དུས་ལ་ཡ་ཨ་ནི་བདེ་བ་ག་འདྲས་བདེ་སྐྱིད་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ལ་ཡ་དེབ་ད་དེབ་གཉིས་གཅིག་པོ་དེ་ཚད་ཀྱི་མ་རེད། དེབ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལོ་རྒྱུས་ཞིབ་ཕྲ་རེ་རེ་བྱས་ནས་འགྲོ་མ་དགོས་པ་བྱས། ཨ་ནི་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་Desmond Tutu མཆོག་ལ་ཡ་ཆེ་མཐོང་གི་ཚུལ་དུ་ནང་མི་ཚོ་ལ་ཡ་ཐུགས་གསོའི་གི་ཕྱག་བྲིས་ཕུལ་ཡ་འདི་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕུལ་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡིན་ཡིན་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ད་ཞོགས་ཀས་འདུག་བྱས་ནས་ཕུལ་བ་ཡིན། ཁོ་རང་ནང་མི་ཚོས་ང་རང་སྒེར་ལ་ཡིན་པ་ཡིན་ནའི་ང་མཇལ་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡང་ཐུགས་སྨོན་སྐྱབས་འཇུག་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་སུ་མྱ་ངན་གུས་འདུད་མཚོན་ཕྱིར་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་13ནས་23བར་དུ་སོག་ཡུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་དེ་ད་ཆ་ལེགས་པར་གྲུབ་འདུག་ཐེངས་འདིར་ཉིན་གྲངས་10རིང་གི་གཞུང་འབྲེལ་འཚམས་གཟིགས་འདིའི་སྐབས། དོན་གཅོད་མཆོག་གིས་སོག་པོའི་ནོ་མིན་མཁན་པོ་བླ་མ་ཆོས་རྒྱ་མཚོ་མཆོག་དང་མཇལ་འཕྲད་ཀྱིས། ནང་པའི་རིག་གཞུང་གི་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་དང་། གཞོན་སྐྱེས་ཚོའི་ཁྲོད་ལ་ཐབས་ལམ་འདྲ་མིན་སྒོ་ནས་ནང་ཆོས་དར་སྤེལ་གཏོང་ཕྱོགས་སྐོར་ལ་བཀའ་བསྡུར་བྱུང་འདུག་གཞན་ཡང་ཁུལ་དེའི་ནང་པའི་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་སོགས་དང་མཇལ་འཕྲད་དང་ཆབས་ཅིག་ས་གནས་བོད་མི་དང་ཐུག་འཕྲད་ཡང་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སྤེལ་ཕྱོགས་སྐོར་ལ་ངོ་སྤྲོད་དང་། ལྷག་པར་དུ་ས་གནས་བོད་མིའི་ཚོགས་པ་ཚད་ལྡན་ཞིག་འཛུགས་ཐབས་གནང་དགོས་པའི་ལམ་སྟོན་ཡང་གནང་འདུག་དེ་བཞིན་སོག་ཡུལ་དུ་རྟེན་གཞི་བྱས་པའི་རྒྱ་གར་གཞུང་ཚབ་ཆེན་མོ་དང་མཇལ་འཕྲད་དང་། ད་ག་ནང་བཞིན་སོག་པོའི་གཞུང་གི་ཆེས་མཐོའི་མི་སྣ་ཁག་ཅིག་དང་གྲོས་ཚོགས་འཐུས་མི་ལས་ཟུར་ཁག་ཅིག་གཞན་ཡང་གཞུང་འབྲེལ་མིན་པའི་ཚོགས་སྡེའི་འཐུས་མི་སོགས་དང་མཇལ་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་ཞིབ་ཅིང་རྒྱས་པ་ཞུས་གནང་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་སྟེང་གྲགས་ཆེ་བའི་རྩོམ་པ་པོ་ཞིག་དང་ཟུང་འབྲེལ་སྒོ་ནས་ལྗགས་རྩོམ་མཛད་གནང་བའི་དཔེ་དེབ་A Force for Good ཞེས་པ་སོག་པོའི་སྐད་ཡིག་ཐོག་ལ་ཕབ་བསྒྱུར་ཞུས་པ་ཞིག་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་མཉམ་ཞུགས་དང་། དེ་ཉིན་མཛད་སྒོའི་ཐོག་གཞུང་འབྲེལ་མི་སྣ་ཆེ་ཁག་དང་ཚོང་གཉེར་མི་སྣ་སོགས་ཆེད་ཕེབས་ཡང་གནང་ཡོད་པ་རེད། དོན་གཅོད་མཆོག་གིས་དཔེ་དེབ་ཀྱི་གལ་གནད་སྐོར་སྤྱི་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱིའི་བདེ་དོན་སླད་དགོངས་བཞེས་མཛད་ཕྱོགས་སྐོར་ལ་སོག་པོའི་རྒྱལ་ཡོངས་བརྙན་འཕྲིན་གསར་ཁང་Eagle TV་ཞེས་པ་ཞིག་གི་ཐད་ཀར་རྒྱང་སྲིང་གི་ལས་རིམ་ཐོག་ལ་མཉམ་ཞུགས་གནང་བ་དང་། ད་ག་ནང་བཞིན་ཁྱབ་ཆེ་བའི་གསར་ཁང་གཞན་ཁག་ཅིག་གི་བཅར་འདྲི་དང་ལེན་ཡང་གནང་ཡོད་པ་བཅས། སོག་པོའི་ནང་གི་ཉིན་གྲངས་10་རིང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སིམ་ལ་སྤྱི་ཁྱབ་ལས་ཁུངས་ཀྱི་སྤྱི་ཁྱབ་གསར་བ་དབང་རྒྱལ་བླ་མ་ལགས་དང་། དེ་སྔའི་སིམ་སྤྱི་མི་འགྱུར་གཡུ་སྒྲོན་ལགས་རྣམ་གཉིས་བར་རྩིས་སྤྲོད་རྩིས་ལེན་ལེགས་པར་ཡང་གྲུབ་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་20་ནས་23་བར་དུ་ཉིན་གྲངས་བཞིའི་རིང་སིམ་ལ་སྤྱི་ཁྱབ་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གྱི་ལས་དོན་གནང་བ་དང་། སྤྲོད་དཔང་ལ་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་ནང་སྲིད་ལས་བྱེད་དངོས་གྲུབ་འོད་ཟེར་ལགས་ཆེད་ཕེབས་གནང་འདུག་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་དངོས་གཞི་དེ་ཟླ་བ་འདིའི་ཕྱི་ཚེས་22་ཉིན་ལ་འཚོགས་པ་དང་། སྐབས་དེར་ས་གནས་གྲོས་ཚོགས་དང་སིམ་ལ་ཐུབ་བསྟན་རྡོ་རྗེ་བྲག་རྙིང་མའི་དགོན་པ། སིམ་ལ་ཇོ་ནང་རྟག་བརྟན་ཕུན་ཚོགས་ཆོས་གླིང་དགོན་པ། ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས། ས་གནས་སྨན་རྩིས་ཁང་སོགས་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་རྣམ་པ་མཉམ་ཞུགས་གནང་འདུག་ཕྱོགས་མཚུངས་སིམ་སྤྱི་གསར་པར་ཁྱབ་ཁོངས་སྡེ་ཚན་ཁག་ངོ་སྤྲོད་དང་། དེ་བཞིན་སིམ་ལ་རྫོང་དཔོན་དང་ཁུལ་དེའི་རྒྱ་གར་གཞུང་འབྲེལ་མི་སྣ་ཁག་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གི་དྲུང་ཆེ་སོགས་དང་མཇལ་འཕྲད་ཀྱིས་མི་སྣ་ཁག་ངོ་སྤྲོད་ཞུས་གནང་འདུག་ལྷག་པར་དུ་མངའ་སྡེའི་སྲིད་སྐྱོང་མཆོག་གིས་དབུས་སྤྱི་ཁྱབ་དྲུང་ཆེ་མཆོག་དང་མངའ་སྡེ་ནང་སྲིད་ལས་ཁང་གི་དྲུང་ཆེ། སིམ་ལ་སྤྱི་ཁྱབ་སྨན་པ་མཆོག་བཅས་དཔོན་རིགས་རྣམ་པ་མཇལ་འཕྲད་ཞུས་ཏེ། ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་ཀྱི་བོད་མིའི་གནད་དོན་ཁག་ངོ་སྤྲོད་ཞུས་པ་དང་སྦྲགས། ས་ཞིང་བོགས་གཏོང་གི་དུས་ཡུན་ཕར་འགྱངས་མཚོན་པའི་རྒྱ་གར་དབུས་གཞུང་ནས་2014་ལོ་ལ་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དགོངས་དོན་མཐུན་རྐྱེན་ཁེ་ཕན་རིགས་གནང་སྐྱོང་ཡོང་བའི་འབོད་སྐུལ་བཅས་ཞུས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།